དགེ་བ། དང་པོ་དགེ་འདུན་གྲུབ་པ་ལ་ན་མོ། གཉིས་པ་དགེ་འདུན་རྒྱ་མཚོ་ལ་ན་མོ། གསུམ་པ་བསོད་ནམས་རྒྱ་མཚོ་ལ་ན་མོ། བཞི་པ་ཡོན་ཏན་རྒྱ་མཚོ་ལ་ན་མོ། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ལ་ན་མོ། དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་ལ་ན་མོ། བདུན་པ་ཀུན་བཟང་རྒྱ་མཚོ་ལ་ན་མོ། བརྒྱད་པ་འཇམ་དཔལ་རྒྱ་མཚོ་ལ་ན་མོ། དགུ་པ་ལུང་རྟོགས་རྒྱ་མཚོ་ལ་ན་མོ། 10པ་མཁས་གྲུབ་རྒྱ་མཚོ་ལ་ན་མོ། 11པ་ཚུལ་ཁྲིམས་རྒྱ་མཚོ་ལ་ན་མོ། 12པ་འཕྲིན་ལས་རྒྱ་མཚོ་ལ་ན་མོ། 13པ་ཐུབ་བསྟན་རྒྱ་མཚོ་ལ་ན་མོ། 14པ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ན་མོ། ད་ལྟ་ངས་ཁ་འདོན་སྐྱོར་འདུག་ཡ་དེ། ངའི་རྨོ་ལགས་ང་སློབ་གནང་སོང་། སྐབས་དེ་དུས་ང་ལོ་45ཙམ་ཅིག་ཡིན་གྱི་རེད། ཡིན་ན་སྐབས་དེ་དུས་ང་ཚོས་རྒྱང་བསྒྲགས་གུང་ཁྲན་ཅན་འདོན་ཆོག་ཡག་གི་དུས་ཚོད་ཅིག་མ་རེད། ལྐོག་ལྐོག་སུད་སུད་འོག་འདོན་དགོས། ཡིན་ནའང་ང་དེ་སྐྱོ་བ་ཡོད་ར། དེ་སྐྱོ་བ་ཡོད་ར། ཆུང་དུས་འདོན་འདུག་ད་ལོ་45དེ་ཚོའི་གཡས་གཡོན་ནང་ལ། ད་ལྟའི་བར་དུ་ངས་ཁ་འདོན་ནང་དུ་འདོན་འགྲོ་འདུག་ཡོད་ར། ང་ཆུང་དུས་དེ་འདོན་ཤེས་ནས་ང་ཚོ་གི་ལུང་པ་ནང་ལོགས་ནང་ད་བླ་མ་རྩ་བ་ཆེན་པོ་ཞེ་དྲག་གི་བླ་མ་རྩ་བ་ཆེན་པོ་ཅིག་ཡོད་ར། ཧ་ལས་ཀྱི་བླ་མ་རྩ་བ་ཆེན་པོ། སྐུ་ཞབས་འཇུ་ལགས་རིན་པོ་ཆེ་ཟེར་བ་དང་། ཁོང་གིས་ཨ་ནི་ང་ཚོ་ང་སྐྱེས་ཚར་ཡིན་ན་ང་ཚོ་གྲོང་གསེབ་ཅིག་རེད། གྲོང་གསེབ་དེའི་ནང་ལོགས་ནས་ཕེབས་དགོས་དུས་ཡང་དེ་ཁྲིད་འགྲོ་ན་ང་སྐྱོ་སོང་ན་ཨ་ནི་ང་གཉེན་པོ་ག་སྤྲད་ཟེར་བྱུ་རུ་སྤྲད་ཡོད་རེད། དེ་སྐབས་དེ་དུས་བྱུ་རུ་ཟེར་རིན་ཐང་ཆེན་པོ་ཞེ་དྲག་དུས་སང་ཕྲུ་གུ་ཚོ་བྱུ་རུའི་རིན་ཐང་ཡོད་མ་རེད། སྙིང་རྗེ། ཨ་ནི་ང་མི་ཚེ་ནང་ལོགས་ད་དེ་འདོན་འགྲོ་གི་ཡོད་རེད། འདོན་པ་མི་ཚད་ངའི་སེམས་ནང་ལ་མོས་པ་ག་རེ་བྱས་ཡོད་རེད་ཟེར་ཡིན། ང་དུས་དང་རྣམ་པ་ཀུན་ཏུ་ག་པར་འགྲོ་བ་ཡིན་ག་པར་འདུག་པ་ཡིན་ན། ངས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་དང་མཉམ་དུ་ཡོད་བསམ། ལུས་དང་གྲིབ་མ་བཞིན་དུ་ཡོད་བསམ་པ་དེ་ངས་མོས་པ་དེ་བྱས་འགྲོ་གི་ཡོད་རེད། ད་དེ་མོས་པ་བྱེད་སྟངས་དེ་ད་ཆོས་ལུགས་པ་གཅིག་གི་བྱེད་སྟངས་གཅིག་རེད། དེང་དུས་ཀྱི་ཚན་རིག་དང་དུས་སུ་བལྟས་འོང་ན། འོ་ད་ཚན་རིག་གི་དུས་སུ་ཅན་ཆོས་དང་མཉམ་དུ་དུས་དང་རྣམ་པ་ཀུན་ཏུ་ཡོད་རེད་ཟེར་དྲི་བ་དྲིས་སོང་ན། ཡང་མོས་པའི་ཡུལ་དུ་ཡོད་ལ་ད། སྤྱིར་བཏང་གི་ཡོད་དང་མེད་ཟེར་བ་དང་ང་ཚོ་ཐུན་མོང་གི་གྲུབ་བཞག་གི་ད་དེ་འདྲ་གི་གནད་དོན་ཅིག་མ་རེད། སྒྲུབ་ཐུབ་ཡ་ཅིག་ཡོད་མ་རེད། འོ་ན་དེ་ནི་ཁེ་ཕན་ག་རེ་ཡོད་རེད་ཟེར་བ་དང་། ཁེ་ཕན་ག་རེ་ཡོད་རེད་ཟེར་སོ་སོ་ཡུལ་པོ་ཡོད་མ་རེད། སོ་སོ་དུས་དང་རྣམ་པ་ཀུན་ཏུ་སོ་སོའི་བློ་གཏད་ས་བློས་འཁེལ་ས་ཡིད་ཆེས་ས་གི་ཨ་ནི་ཅི། ད་སོ་སོའི་གི་རྩ་བའི་བླ་མ་ཅིག་སོ་སོ་དང་མཉམ་དུ་ཡོད་པ་ཡིན་བསམ་སེམས་ཀྱི་མོས་པ་དེའི་ཐོག་ནས་སོ་སོ་ཡུལ་པོ་ཅི་ཡང་ཡོད་མ་རེད། ས་ཕྱོགས་ག་འདྲ་ཅིག་འགྲོ་བ་ཡིན་ན། དེ་ཕན་ཐོགས་དེ་ཡོད་རེད་ཅེས་ཅི། ད་གཉིས་པ་ཅིག་དེ་ད་རེས་ག་རེ་བྱས་རེད་ཟེར་ན་ད་ལྟ་ང་ཚོ་གཟའ་ལྷག་པ་རེད། རྣམ་པ་ཚང་མ་ནང་ཐོག་མའི་གི་ཆ་ནས་ལྷག་དཀར་བཟང་ཟེར་ཞུ་ཡ་ཅིག་དང་། ལྷག་དཀར་གྱི་ཉིན་མོ་ནང་ད་ཅི་བོད་རིགས་རྒྱ་ཆེ་མི་མང་ཚང་མ་བོད་ཕྱི་ནང་ཚང་མ་གི་ད་ང་ཚོ་ལྷག་དཀར་གྱི་སྲུང་བརྩི་བྱེད་ཀྱི་ཡོད། ལྷག་དཀར་སྲུང་བརྩི་བྱེད་སྟངས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ང་ཚོ་དགོན་སྡེ་གྲྭ་ཚང་ཁག་དེ་ཚོའི་གྲས་ཀྱི་དེ་ཉིན་ཀར་ཚོགས་ཚོགས་མི་སྣ་བཅོལ་བ་དང་། ད་དེ་ནང་གི་ཡུལ་མི་གི་རྒན་པ་དེ་ཚོས་ཨ་ནི་རིམ་གྲོ་ལྷ་བསང་བཏང་ཡ་དང་འདུག་སེ་བྱེད་ཡ་དང་། ཨ་ནི་གཞོན་སྐྱེས་དེ་ཚོ་ཡིན་ན་ལྷག་དཀར་བརྫངས་ནས་ཨ་ནི་སྒོར་གཞས་འཁྲབ་ཡ་ལ་སོགས་པའི་གི་འདུག་སེ་བྱས་ནས་བྱེད་སྒོ་སྣ་ཚོགས་ཅིག་ང་ཚོས་སྤེལ་འདུག་ཡོད་ད་ལྟ་བར་དུ། ད་ལྟ་ཐོག་མའི་གི་ཆ་ནས་འབྱུང་ཁུངས་ནས་བྱས་ན་ང་ཚོ་བོད་ནང་ལ་ཚོ་འདུག་སེ་བྱས་ནས་ཁོ་ཚོ་སྲུང་བརྩི་བྱས་ནས་སླེབས་འོང་རྒྱུ་ཅིག་རེད། དེ་གི་དར་ཁྱབ་ཆེན་པོ་འགྲོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟའི་གི་ཆ་ནས་ཧ་ལས་ཡག་པོ་སྲུང་བརྩི་བྱས་ནས་འགྲོ་འདུག་ཡོད། དེ་དང་མཉམ་དུ་ང་ནང་ཞེད་སྣང་ཅིག་སླེབས་ཡོད། ཞེད་སྣང་དེ་འདི་འདྲས་ནས་ད་ངས་ལྟ་མཁན་མ་ཤེས་གོ་ནས་བྱ་རོག་གི་མིག་གོ་ཡི་གེ་ད་ལེ་ཚན་20བར་དུ་འདུག་སེ་བྱས་ནས་བཤད་འདོད་བྱུང་། ད་སྲུང་བརྩི་དེའི་གི་ནང་ལོགས་ལ་ད་ལྟ་མཁན་དེ་ག་རེ་ཡིན་ཟེར་བ་ཡིན་ན་ང་ཚོའི་གི་ལྷག་དཀར་ཉིན་མོ་སྲུང་བརྩི་དེ་ཡིན་ད། མིག་དེ་ག་རེ་ཡིན་ཟེར་དེའི་ནང་ལོགས་ང་ཚོའི་བྱེད་སྒོ། ད་ཆོས་སྡེ་ཁག་དེ་ཚོ་ཡིན་ན་དེ་ནང་ལོགས་ནང་ཚོགས་གཙོ་གསོལ་འདེབས་སྨོན་ལམ་བྱེད་ཡ་དང་། ད་དེ་ན་ཡུལ་མི་རྒན་པ་དེ་ཚོ་ཡིན་ན་དེ་ཉིན་ཀ་ནང་ད་མ་ཎི་གསར་པ་ལ་སོགས་པའི་གི་འདུག་སེ་བྱས་ནས་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡ་དང་། གཞོན་སྐྱེས་དེ་ཚོ་ཡིན་ན་དེ་ཉིན་ཀ་ནང་ཅིག་རང་གི་རྩ་བའི་བླ་མ་ཟེར་ན་མི་འདུག་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་རྗེས་དྲན་ཟེར་ན་མི་འདུག་ད་དེ་འདྲ་ཅིག་བྱས་ནས་ང་ཚོ་སྒོར་གཞས་ལ་སོགས་པ་འཁྲབ་ནས་ནི་བོད་མི་དེ་ཚོ་ཉིན་དེ་ནང་ལོགས་དགའ་དགའ་དང་སྤྲོ་སྤྲོ་ཞུ་ཡ་ཅིག་ཡོད་ར། འོ་ད་དེ་གསུངས་ཏེ་བྱེད་སྒོ་དེ་བྱས་བྱེད་སྒོ་དེ་རིགས་དེ་བྱས། ད་དེ་སྐད་ནང་ལོགས་ནང་དེ་སྐད་དེ་མིག་དེ་བྱས་ད་ང་ཚོས། ད་དེ་བཀོད་མཁན་དེ་སུ་སླེབས་དགོས་རེད་ཟེར་བ་ཡིན་ན་ངའི་ཡིག་ཆ་ནང་ལོགས་ཁ་ཤས་ཅིག་སླེབས་ཡོང་ཡོད་ད། ད་ག་རེ་སླེབས་སོང་ཟེར་བ་ཡིན་ན་ངས་ཅིག་ལྟ་བ་ཡིན་ན། ད་ཕ་གི་ང་ཚོས་ཁེ་ན་ཌ་ནང་ལོགས་ང་ཚོས་ལྷག་དཀར་སྲུང་བརྩི་དེ་ནང་ལོགས་ནང་དེ་གཏོར་ཡག་གི་འདུག་ཟེར་གྱི་དེ་ནང་ལོགས་ནང་དར་ནག་ཚོགས་པ་སླེབས་སོང་། དར་ནག་ཚོགས་པ་སླེབས་སོང་ན་དར་ནག་ཚོགས་པ་གིས་དཀྲུག་ཡ་ཅིག་མ་གཏོགས་གཞན་དག་ལས་ཀ་ཡག་པོ་ལས་གི་མི་འདུག་ཨ། ད་ང་ཁ་སང་དར་ནག་ཚོགས་པའི་ནང་ལོགས་ལས་དོན་གྱི་དར་ནག་ཚོགས་པའི་ལས་འགུལ་ཅིག་སྤེལ་ཡོད། ད་ལྟ་རྡ་རམ་ས་ལ་ཡོད་ཀྱི་གངས་ཅན་སྐྱིད་གཤོངས་ལས་འགུལ་དེ་སྤེལ་ཡི་ནང་ལོགས་བསྟན་ཡང་ངས་ཅིག་བཤད་ཡོད་ཁ་སང་གོང་དུ་ན། ད་རེས་དངོས་གནས་དྲང་གནས་དར་ནག་ཚོགས་པ་གིས་ད་སྔ་ད་བར་དུ་ནང་བཞིན་བོད་ཀྱི་སྤྱི་ཚོགས་ནང་ལ་བོད་མི་ནང་ཁུལ་དཀྲུག་བོད་མི་ནང་ལོགས་འཐབ་འཛིང་བྱེད་ཡ་དེ་མ་གཏོགས་ལས་འགུལ་ཡག་པོ་བྱས་མྱོང་ཡོད་མ་རེད། ད་ད་རེས་སྐད་གྲགས་བཞག་ནས་མ་འོངས་པ་ན་དར་ནག་ཚོགས་པ་ཟེར་བ་དེ་བོད་ཀྱི་ཀ་བ་ཡིན་ལབ་འདུག་དགོས་ངེས་ཅིག་བྱས་ཤོག་ཟེར་ད་ཁ་སང་ངས་འདུག་སེ་བྱས་ནས་བཤད་ཡོད། གང་ལྟར་དར་ནག་ཚོགས་པ་གིས་རྡ་རམ་ས་ནང་ལོགས་ལ་ལས་འགུལ་སྤེལ་ཡོད། དེ་འདྲ་སོང་ཙང་དར་ནག་ཚོགས་པ་དེ་དེ་སླེབས་འདུག་ཨ། ནས་དེ་ལྷག་དཀར་དེ་ཚོ་གཏོར་ཡི་གནད་འགག་འདུག་ཨ། དར་ནག་ཚོགས་པ་ག་འདྲས་སླེབས་ཟེར་ན་ལྷག་དཀར་སྲུང་བརྩི་གི་གཞས་ཞབས་བྲོ་འཁྲབ་སྟངས་དེ་ཚོ། འོ་ད་དེ་རེད་ཟེར། རྒྱ་གི་བྱེད་སྟངས་རེད་ཟེར། རྒྱ་མི་གི་ལྷད་ཞུགས་ཤག་ཟེར། འདུག་སེ་བྱས་ནས་སྐད་ཆ་བཤད་འདོད་དགའ་པོ་བྱེད་ཀྱི་འདུག་སེ་བྱས་བཤད་སོང་། རྣམ་པ་ཚོ་མཐོང་ར་དྲ་རྒྱ་གང་། ག་རེ་ཟེར་དཀྲུག་ཡ་མ་རེད་ག་རེ་རེད། ག་རེ་ཟེར་ན། ཡུལ་ལུང་སོ་སོ་དང་ནང་ཚན་སོ་སོ་ད་ཕན་ན་ཁྱད་པར་དུ་དེ་འདྲ་གི་ཁམས་ཕྱོགས་དང་དེ་འདྲ་གི་གཞས་ཞབས་བྲོ་སྦྱོར་བ་དེ་ཚོ་བོད་སོག་པོ་ཡར་སྐུལ་ཆེན་པོ་བྱས་ལུས་ཀྱི་འཕྲོད་བསྟེན་ཕན་ངེས་ཀྱི་སོ་སོ་སྤྲོ་སྣང་སྤེལ་ཐུབ་ངེས་དེ་འདྲ་ཞབས་བྲོ་རིགས་མང་པོ་ཅིག་འདུག་དེ་སྐད་བྲིས་ཏེ་ཁྱོད་རྒྱ་གི་ཟེར་ལས་ཤོར་འཇོག་རེད་ཟེར་བཤད་ཡ་ཡོང་འདུག་དེ་བཤད་ནས་ལྷག་དཀར་དེ་དཀྲུག་ཡ་གི་ཆ་གི་ཅིག་བཞག་རེད། རྙིང་པ་གཅིག་བོད་ཀྱི་ཊོ་རོན་ཊོ་ནང་ལོགས་ནང་ད་ཁེ་ན་ཌ་ནང་ལོགས་ནང་ཡང་དཀྲུག་ཡ་གི་ ད་ནང་དེ་ནང་འཛུལ་ཅིག་བྱས་སོང་། དེ་མི་ཚད་བོད་རང་བཙན་རྫུན་མ་རྩོད་མཁན་གྱི་དེ་འདྲའི་གི་སྡེ་ཚན་ཅིག་ཡོད། དེ་སྐད་བྲིས་དེ་ག་རེ་ཟེར་ན་ལྷག་དཀར་གྱི་དེ་ནང་ལོགས་ལས་འགུལ་སྤེལ་དགོས་འདུག་ཟེར་རིགས་ཅིག་བཤད་ཀྱི་འདུག་དོན་དག་རྡོག་རྡོག་བྱས་ན་ང་ཚོས་ཀྱི་ལྷག་དཀར་སྲུང་བརྩི་བྱས། བོད་མི་ཚང་མ་མཉམ་རུབ་བྱས། ཧ་ཧོ་དགའ་དགའ་སྤྲོ་སྤྲོ་བྱས་ཏེ་གཏོར་ཡག་གི་ཆགས་ཀྱི་འདུག་ཟེར་ནས་བཞག་གི་འདུག་དེ་འདྲ་སོང་ཙང་ཨ་ནི་ད་རེས་འདིའི་ཐོག་ནས་བཞག་རོགས་དེ་སྐད་བྲིས་དེ་རེད་ད་ཟེར་ངས་རྣམ་པ་ཚོར་ཞུ་བ་ཡིན་ན། ད་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་བོད་རིགས་ནང་ལོགས་ནང་ད་འཐབ་རྩོད་བྱེད་མཁན་གྱི་ཤོག་ཁག་རྩ་བའི་གི་ལྟ་གྲུབ་ང་ཚོ་བཞི་ཡོད་པ་རེད། བོད་དོན་འཐབ་རྩོད་ཀྱི་ཐོག་ལྟ་གྲུབ་བཞི་དེ་ག་རེ་ཟེར། རང་ཐག་རང་བཅད། དབུ་མའི་ལམ། བདེན་པའི་ཨུ་ཚུགས། རང་བཙན་གཙང་མ་ཟེར། དེ་བཞི་ཡི་ནང་ལོགས་ནང་གང་ཡང་ང་ཚོ་བོད་མི་ལ་གནོད་པ་བྱེད་མཁན་ཡོད་མ་རེད། ཡིན་ན་ཡང་ད་དེའི་ཐོག་ནང་ང་ཚོས་ཀྱི་དེ་ནང་ལ་མར་གསལ་ལེ་ཤོར་སྡུག་ཅག་ཅིག་ག་རེ་སླེབས་ཡོད་ཟེར། དབུ་མའི་ལམ་རྫུན་མ་སྤེལ་མཁན་གྱི་ད་ཅིག་སླེབས་ཡོད་རེད། དབུ་མའི་ལམ་ལས་འགུལ་ཚོགས་པ་ཟེར་ཚོགས་པ་ཅིག་བཙུགས་ཡོད་རེད། དེ་ག་རེ་ཟེར། དབུ་མའི་ལམ་གྱི་ལས་འགུལ་སྤེལ་ཡ་མ་རེད། སོ་སོ་གི་དཔལ་འབྱོར་མཁོ་སྒྲུབ་བྱེད་ཡ་གི་ཡིན་པ་དེ། དབུ་མའི་ལམ་གྱི་ལས་འགུལ་ཚོགས་པ་ནང་ལོགས་སྡོད་མཁན་སྐབས་དེ་དུས་ནང་ད་ཁོ་ལས་བྱེད་ཀྱི་ལས་ཀ་ལས་མཁན་ངའི་གྲོགས་པོ་ཅིག་ཡོད། ཁོས་ང་སྐད་ཆ་དྲང་པོ་བཤད་ཤག་ཁོས། དེ་སྐུ་ངོ་དེ་ཚོ་དཔེ་ཆ་མཁོ་སྒྲུབ་བྱས་ཚར་རེད་ཤག་ང་ཚོའི་སེམས་ནང་ལ་དྲན་འདི་ན་ཅིག་རེད་མི་འདུག་ད་ཟེར། ལྷག་བསམ་རྣམ་དག་གི་ལས་ཀ་ཅིག་རེད་མི་འདུག་ཟེར། ཁོས་ང་ནི་ཡིན་སྟངས་བཤད། དེ་བྱས་ན་ང་གྲོགས་པོ་དེ་ནི་ཁྱད་པར་དུ་སེམས་ཐག་ཉེ་པོ་དང་བློ་གཏད་ཐུབ་མཁན་ཟེར་ན་མི་འདུག་དེ་འདྲ་གི་སླེབས། ད་ཡིན་ནའང་ཁོ་ནང་ལ་ད་ཆོས་སྲིད་ནང་ལ་འཛུལ་འདུག་རེད། སྐོར་སྐོར་རེད། ད་སྤྱི་ཚོགས་སྤོབས་པའི་ཅིག་ཁྲོད་འགྲོ་དགོས་ཐུག་ཡོད་ར། ད་དུ་ཅན་དུས་སང་ཉིན་གྱི་ཆ་ནས་ད་ནང་མ་འགྲོ་གི་ལས་ཀ་ཁ་ཤས་ལས་སུ་དེ། ད་གཉིས་པ་ཅིག་ག་རེ་ཟེར་ན། རང་བཙན་རྫུན་མ་རྩོད་མཁན་ཅིག་ཡོད། རང་བཙན་དངོས་གནས་རྩོད་མཁན་དེ་མ། རང་བཙན་དངོས་གནས་རྩོད་མཁན་གྱི་ང་ཚོ་བོད་གནོད་པ་གང་བྱེད་མ། རང་བཙན་རྫུན་མ་རྩོད་མཁན་གྱི་སྡེ་ཚན་ཅིག་ཡོད། ད་དེ་སྐད་བྲིས་དེ་ཡང་ཅིག་དཀྲུགས་ཡོད། མདོར་བསྡུས་པ་ཡིན་ན་ང་ཚོའི་སྤྱི་ཚོགས་དཀྲུག་མཁན་དེ། རང་བཙན་རྫུན་མ་རྩོད་མཁན་དང་དབུ་མའི་ལམ་རྫུན་མ་རྩོད་མཁན་ཅིག་འདུག་ཨ། རྫུན་མ་འཕྲོ་འདུག་མཁན། འོ། དེ་གཉིས་ཀྱིས་ང་ཚོའི་སྤྱི་ཚོགས་དཀྲུག་མཁན་གཅིག་རེད། ང་ཚོའི་སྤྱི་ཚོགས་དཀྲུག་མཁན་གྱི་ཚོགས་པ་བྱས་ན་ཚོགས་པ་དར་ནག་ཚོགས་པ་གཅིག་བྱས། ཨ་ནི་དབུ་མའི་ལམ་གྱི་ལས་འགུལ་ཚོགས་པ་ཟེར་གཅིག་འདུག་ཨ། དེ་ད་དབུ་མའི་ལམ་རྫུན་མ་སྤེལ་འགྲོ་ནི་ཚོགས་པ་དེ་དང་གཉིས་བྱས། རང་བཙན་ཤོག་ཁག་ཡིན་ཟེར་རང་བཙན་རྫུན་མ་རྩོད་འགྲོ་མཁན་གཅིག་འདུག་ཨ། འོ་དེ་གསུམ་དེ་གི་དཀྲུག་འདུག་ཟེར་ཚོགས་པ་བྱས་ན། ཨ་ནི་གང་ཟག་བྱེ་བྲག་པ་དེ་ད་དེ་གང་ཟག་བྱེ་བྲག་པ་དེ་འདྲ་ཡོང་འདུག་ཅེས་ཁོ་ཚོ་ཚོགས་པ་དེ་གས་གསུམ་གྱི་ནང་ལོགས་ཀྱི་ཚོགས་མི་དེ་གས་འདྲ་བོ་ན་ཅིག་རེད་འདུག་ཤག་ངས་པ་ལྟ་དུས། གང་ལྟར་ཀྱང་བོད་རིགས་རྒྱ་ཆེ་མི་མང་ཚང་མ་གིས་ད་སེམས་ཉར་དགོས་པ་དེ་ག་དུས་ཡིན་ན་ང་ཚོ་ལྷག་དཀར་གྱི་ཉིན་མོ་ནང་དེ་ཚོ་ཉག་སོ་དགོས་སོ་ཆོས་ནི་ཡོང་རྩ་མེད་མཁན་བཟོ་དགོས་པ་དེ། ཆོས་སྡེ་ཁག་གིས་དེ་ཉིན་ཀ་ནང་གསོལ་འདེབས་སྨོན་ལམ་ཞུ་ཡི་གི་ཚོགས་འཚོགས་ཡ་དང་དེ་འདྲའི་གི་རིགས་དེ་གས་བྲིས་དེ་ན། དེ་གསུམ་གི་ཤུགས་རྐྱེན་གྱི་གནོན་ཤུགས་མ་ཡོང་བ་བྱེད་དགོས། རང་སྲུང་གི་གོ་ཁྲབ་དེ་གྱོན་དགོས་འདུག་ཡུལ་མི་རྒད་པོ་དེ་ཚོ་ཡ་རྒན་པ་དེ་ཚོ་གི་རིགས་ལྷག་དཀར་སྲུང་བརྩི་བྱེད་མཁན་གྱི་དེ་ཉིན་ཀ་གི་བཀའ་ཤོག་དགེ་གི་བྱ་བ་སྒྲུབ་མཁན་གྱི་དེ་གས་བྲིས་དུས་ན་ད་ལྟ་དེ་གསུམ་གྱི་ཤུགས་རྐྱེན་དེ་མ་ཐེབས་པ་བྱས་ཤོག་ཨ་ས། གཞོན་སྐྱེས་དེ་ཚོ་ལྷག་དཀར་སྲུང་བརྩི་བྱས་ནས་ཨ་ནི་དེ་ཉིན་ཀ་ནང་བོད་མི་ཚང་མ་རུག་རུག་བྱས་ནས་ཧ་ཧོ་ཧོ་དགའ་དགའ་སྤྲོ་སྤྲོ་བྱས་ནས་ལྷག་དཀར་ཞབས་བྲོ་བྱས་སྡོད་ཡ་ཅིག་ཡོད་ར། འོང་དེ་ཉིན་ཀ་འོང་དེ་ནང་དེ་གསུམ་གྱི་ཤུགས་རྐྱེན་ངན་པ། ང་ཚོས་དཔེ་ཆ་དེ་ཚོ་ཤན་ཟེར་གྱི་ཡོད། ཤན་དེ་ཚོ་མ་སླེབས་ཡ་བྱེད་དགོས། ཤན་གལ་ཆེན་པོ་རེད། ད་ནི་ང་འདིའི་ཐོག་འདི་ཅིག་ཞུ་ངེས་འགྲོ་སོང་། དེ་འདྲ་སོང་ཙང་ད་རེས་ང་ཚོས་ཀྱི་ལྷག་དཀར་དེ་ང་ཚོས་ད་རེས་ལྟ་མཁན་དང་། ལྷག་དཀར་གྱི་བྱེད་སྒོ་དེ་ང་ཚོས་ཀྱི་ལྷག་དཀར་གྱི་མིག་དང་། དེ་ནས་ད་དེ་ལ་ཡ་དེའི་ནང་ཡ་བསྲེ་ལྷད་ཀྱི་བརྗོད་འདོད་ཡོད་མཁན་དེ་དཀྲུག་འདོད་ཡོད་མཁན་གྱི་རིགས་ཚང་མ་དེ་བཞག་རོགས་དང་། དེ་སྲུང་བརྩི་བྱས་བྱེད་སྒོ་དེ་དག་ལ་ལྷག་བསམ་རྣམ་དག་གིས་ཞུགས་འདོད་མཁན་དེ་སྐད་བྲིས་ཏེ་ཨ་ནི་ག་རེ་ཡིན་ཟེར་བ་ཡིན་ན། ཨོ་ད་ག་རེ་ལབ་དགོས་ཀྱི། ལྟ་མཁན་བྱས་བཞག་རོགས་བྱས་ད་མིག་བྱས་ཀོ། དེ་ཚོ་བྲིས་དེ་གི་ད་སེམས་ཉར་དགོས་ཡ་དེ་ད་ལྟ་གི་ག་རེ་ལབ་དགོས་ཀྱི། ང་ཚོ་གི་བྱེད་སྒོ་དེ་ཚོ་བྲིས་དེ་ནི་བསྲེ་ལྷད་མ་ཤོར་བ་བྱས། མིག་བཀོད་སྟངས་དེ་ག་འདྲ་བཀོད་ཟེར་ཧིན་ཇི་པོ་བཀོད་གི་འདུག་ཨ་ལབ་ཡོད། བཀོད་སྟངས་ད་ལྟ་གོང་དུ་ཞུ་བ་དེ་རེད། ལྷག་དཀར་སྒོར་གཞས་ནང་ལོགས་ནང་རྒྱ་གི་བསྲེ་ལྷད་ཞུགས་ཤག་ཟེར་སྐད་ཆ་བཤད་ཡོང་ངེས། དེ་ལ་སོགས་པ། ལྷག་དཀར་སྒོར་གཞས་ནང་ལས་འགུལ་གཞན་དག་གི་ཆབ་སྲིད་ཀྱི་ལས་འགུལ་གཞན་དག་སྤེལ་དགོས་ཀྱི་འདུག་ལབ་མཁན་ལ་སོགས་པ། ཨང་འདུག་སེ་བྱས་ནས་བཀོད་ཀྱི་ཡོད་རེད་ཟེར། བཀོད་སྟངས་དེ་ཅིག་ཡོད་ར། དེ་འདྲ་སོང་ཙང་ད་ག་རེ་རེད་ཟེར་བ་ཡིན་ན་ང་ཚོ་གི་ལྷག་དཀར་གྱི་དེ་ལ་ཡ་མདོར་བསྡུས་པ་ཡིན་ན། སྔ་མ་ད་ལྟ་བར་དུ་ང་ཚོ་ལྷག་དཀར་སྲུང་བརྩི་བྱེད་སྟངས་ཅིག་ཡོད་ར། དེ་ཇི་མ་ཇི་བཞིན་མ་གཏོགས་དེའི་ཐོག་ནང་བསྲེ་ལྷད་གཞན་གང་ཡང་མ་ཞུགས་པ་བྱེད་དགོས་ཧ་ཅང་གལ་ཆེན་པོ་རེད། དེ་རྒྱ་ཆེ་མི་མང་གི་སེམས་ལ་ཉར་རོགས་བྱོས། ང་ལྷག་དཀར་ཉིན་མོ་གི་སྲུང་བརྩི་དང་འབྲེལ་གྱི་འཇིགས་སྣང་ཟེར་ན་མི་འདུག་ཞེད་སྣང་ཟེར་ན་མི་འདུག་དེ་ཅི་ཡིན་འོང་འདུག་མ་འོངས་པ་ན་ང་ཚོས་ང་ལྷག་དཀར་སྲུང་བརྩི་བྱེད་མི་ཐུབ་ནི་ངས་དེ་འདྲ་བཟོ་ས་རེད། ལྷག་དཀར་སྲུང་བརྩི་བྱེད་ཡིན་ཟེར་ན་ཕར་ལ་ཅིག་ཚུར་ལ་ཅིག་ཡར་ལ་ཅིག་མར་ལ་ཅིག་དེ་འདྲའི་གི་ཆབ་སྲིད་ནག་པོ་བཙན་ད་ད་ན་དེ་ཚོས་འདུག་སེ་བྱས་ནས་ཡོང་སྲིད་ཀྱི་རེད། དེ་རྩ་བ་ནས་མ་ཡོང་བ་བྱེད་དགོས་ཡ་དེ་ཚང་མས་ཤུགས་རྒྱོབ་དགོས་རེད། ད་ལྟ་ངའི་སྐད་ཆ་དེ་བཤད་ཡ་ཕྱི་དྲགས་ཡོད་མ་རེད། ཏག་ཏག་འདྲ་བོ་ཅིག་ཡོད་རེད། དེ་ད་ལྟ་ང་ཚོས་དེ་བྱེད་དགོས་རེད་ཟེར་བ་དེ་རེད། ད་ལྟ་གོང་དུ་ནང་སྤྱིར་བཏང་ནས་ཁོ་ཚོས་བསྲེ་ལྷད་ཟེར་གི་དེ་དང་མ་གཅིག་འདྲེས་ནས་སྐད་ཆ་ཚིག་གཅིག་གཉིས་ཤིག་བཤད་ན་རེད་ཨ། སྤྱིར་བཏང་ནས་རིག་གཞུང་གང་ཡིན་ན་རིག་གཞུང་ང་ཚོ་བོད་ནང་ལོགས་ནང་ཨ་ནི་རིག་གཞུང་མང་པོ་ཅིག་ཡོད་རེད་ད། ད་རིག་གཞུང་སྣ་ཚོགས་ཡིན། ཨ་ནི་དེ་ནང་ལོགས་ང་ཚོའི་ཆས་གོས་ཀྱི་རིག་གཞུང་རེད། ཨ་ནི་གཞས་དང་ཞབས་བྲོ་གི་རིག་གཞུང་རེད། ཆོས་ལུགས་ཀྱི་རིག་གཞུང་རེད། ད་རིག་གཞུང་འདི་འདྲའི་རྣམ་གྲངས་སྣ་ཚོགས་ཅིག་ཡོད་རེད། བཟོ་ཡི་གི་རིག་གཞུང་རེད། དེ་ཚང་མ་ཡང་མི་ཚོ་གི་དེ་ལབ་ཡོད་རེད། བྱ་བ་ཚང་མ་ལད་ཟློས་ཡིན། ལད་ཟློས་མཁས་ན་མཁས་པ་ཡིན་ལབ་ཀྱི་ཡོད་ར། དེ་འཛམ་བུ་གླིང་གཅིག་གཅིག་ནང་ལོགས་ལ་ལད་ཟློས་བྱས་ནས་དེ་འདྲའི་མང་པོ་ཅིག་འགྲོ་གི་ཡོད་འགྲོ་ཡ། ཡིན་ནའང་ལད་ཟློས་དེ་མཁས་ན་མཁས་པ་ཡིན་ལབ་ཡོད་ར། དེ་ནང་བཞིན་གྱི་ད་ལྟ་ང་ཚོས་བོད་གངས་ཅན་དང་ནང་པའི་ཆོས་ལུགས་ནང་ཡིན་ན་ད་མི་རིགས་གཞན་དག་གི་རྒྱུད་ཚོ་ལད་ཟློས་བྱས་སླེབས་དགོས་རྒྱུ་ཅིག་རེད། ད་དེ་ནང་བཞིན་གྱི་ང་ཚོས་ཆས་གོས་དེ་ཚོ་ལ་ཕར་དཔེ་ལྟ་ཡ་དང་ཚུར་དཔེ་ལྟ་ཡ་གི་དེ་འདྲའི་གི་ནང་ཅིག་རེད་ཟེར་སྟངས་རྩིས་ཀྱི་ཆ་ནས། ང་ཚོ་བོད་ཀྱི་ཆས་གོས་དེ་ཚོ་བྲིས་ཏེ། གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སློབ་ཐོན་ཁ་ཤས་གསུངས་མྱོང་ཡོད། ང་ཚོ་སོག་པོ་ལ་དཔེ་ལྟ་ཡོད་རེད་ལབ་གསུངས་ཡོད། ཡིན་ན་སོག་པོ་ལ་དཔེ་ལྟ་ཡོད་ཡིན་ན་ཁ་ཤས་ཅིག་ལྟ་ཡོད་མདོག་ཁ་པོ་རེད། རིགས་ཁ་ཤས་ཅིག་བཟོ་ཆས་དང་མི་འདྲ་འདི་ངས་ཤུགས་ཆེན་པོ་མང་པོ་ཅིག་འདུག་དེ་ཁྱེད་བྲིས་ཏེ་ཡང་གཞན་དང་གཞན་དག་ན་དཔེ་ལྟ་ཡོད་ཟེར་གི་རེད། ཅིག་བྱས་ན་འགའ་ཤས་ཅིག་ག་རེ་བྱས་ཡོད་ཟེར་གི་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་རང་གི་སོ་སོའི་རང་གི་ཀླད་པ་བེད་སྤྱོད་དང་གཞན་དག་དཔེ་མ་ལྟ་ཡི་ཐོག་ནས་གསར་གཏོད་བྱས་ཤིང་ཅི་ཡོད་ར། དེ་འདྲའི་གི་ལ་ང་ཚོ་གི་གྱོན་ཆས་ཀྱི་རིགས་མང་པོ་ཅིག་ཡོད་མདོག་ཁ་པོ་རེད། མདོར་བསྡུས་པ་ཡིན་ན་ང་ཚོ་བོད་ནང་ལོགས་བོད་ཆས་ཟེར་བ་འདི་ན་སྔ་མ་ཁོ་ཚོ་ཞིབ་འཇུག་ཅིག་བྱས་ཡི་ལོས་འདུག་ང་ཚོ་བོད་ནང་ལོགས་ནང་མོ་ཆས་ཀྱི་བུ་མོ་དེ་ཚོ་གྱོན་ཡག་གི་ཆས་གོས་དེ་རྣམ་གྲངས་མ་འདྲ་བ་2000ལྷག་ཙམ་འདུག་ལབ་འདུག 2000ལྷག་ཙམ་འདུག་ཟེར། ད་ཕོ་ཡི་གི་ཕོ་གོས་ཅིག་ཡོད་ར། དེ་མ་འདྲ་བ་ཤུགས་ཆེན་པོ་ཞེ་དྲག་མི་འདུག་ཟེར། མ་འདྲ་བ་ཡོད་རྒྱུ་དེ་ད་མང་པོ་འདུག་ཟེར། ཡིན་ནའང་མོ་གི་དེ་མང་བ་འདུག་ཟེར། ཆས་གོས་འདྲ་མིན་སྣ་ཚོགས་མང་པོ་ཅིག་འདུག་ཟེར། ད་ང་ཚོ་སྟོད་མངའ་རིས་སྐོར་གསུམ་བོད་ཡུལ་གསུམ་རིགས་ཀྱི་སྨད་མདོ་ཁམས་སྐོར་དྲུག་ཚང་མ་ནང་ལོགས་ལྟ་དགོས་ར། དེ་ལྟ་དགོས་དུས་འདུག་ཟེར་འདུག་ལ། ཁོ་ཚོས་བོད་ནང་ལོགས་ཞིབ་འཇུག་པ་དེ་ཚོ་ཁོ་ཚོས་འདུག་ཟེར་ལབ་འདུག་དེ་འདྲ་སོང་ཙང་དེ་དེ་བཞིན་དུ་རེད། དེ་ནི་ང་ཚོས་ཆས་གོས་ང་རང་ཚོ་གི་མིག་གིས་མཐོང་དུ་ཡོད་ར། ཆས་གོས་ཀྱི་རྣམ་པ་མ་འདྲ་བ་མང་པོ་ཅིག་ཡོད་ར། ད་ང་ཚོ་ད་ལྟའི་ཆ་ནས་འདི་ཆས་གོས་དེ་ནང་ལ་དར་སྲོལ་ཆེན་མོ་ཅིག་དང་ཤུགས་ཚད་ཆེན་མོ་ཅིག་ཡོད་ར། ང་ཚོ་བུད་མེད་དེ་ཚོ་གྱོན་ཡ་ན་ལྷ་སའི་གི་ཕྱུ་པ་ཅིག་ཡོད་ར། ལྷ་སའི་ཕྱུ་པ་དེ་ཚོ་ང་ཚོ་མདོ་དབུས་ཁམས་གསུམ་ནང་ལ་ག་ས་ག་ནས་ཆོག་ཡོད་ར། བུ་མོ་དེ་ཚོ་མང་པོ་གྱོན་འདུག་དེ་རང་མི་རིགས་ཀྱི་རིག་གཞུང་རེད། དེ་ཡག་པོ་རེད་བསམ་ཡོད། ལྷ་སའི་ཕྱུ་པ་གྱོན་ན་ག་རེ་ཡིན་ན་ཧ་ལས་ཡག་པོ་རེད་བསམ་ཡོད། འོ་ད་དེ་ཚོ་བསྡུས་པ་ཡིན་ན། དེ་ཉིད་ལྷག་དཀར་གྱི་ང་ཚོའི་སྲུང་བརྩི་ཅིག་ཡོད་ར། ད་རེས་ཀྱི་ལྷག་དཀར་ཉིན་མོ་རྣམ་པ་ཚོ་ནང་ཉིད་ལྷག་དཀར་སྲུང་བརྩི་དེ་ལ་ཡ། ཨ་ནི་ཅིག་ལྷག་དཀར་སྲུང་བརྩི་དེ་ལ་ཞྭ་རོ་ཁ་ཤས་ཅིག་གིས་མིག་བསྐོར་ཚར་སླེབས་ཡོང་འདུག་འོ་ད་མིག་འདི་རྩ་བ་ནས་བསྐོར་མ་བཅུག་ཟེར། ང་ཚོ་ལྟ་མཁན་དེ་ཤེས་ཡོད་མ་རེད་ཟེར། ལྷག་དཀར་སྲུང་བརྩི་བྱེད་མཁན་ང་ཚོ་ཨ་ནི་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ཆོས་ལུགས་ཆོས་དད་ཀྱི་རིས་སུ་མ་ཆད་པ། དེ་ཡི་ཐོག་ནས་རྒན་པ་དེ་ཚོ། དེ་ཡི་ཐོག་ནས་གཞོན་སྐྱེས་དེ་ཚོས་སྲུང་བརྩི་བྱེད་མཁན་དེ་ཚང་མ་ཡོད་ར་ང་ཚོ། འོ་དེ་སྐད་དེ་དུས་མིག་འདི་བསྐོར་མ་བཅུག་ཟེར། ད་ལྟ་ང་ཚོ་ལྟ་མཁན་ཐང་ཐང་ཡོད་རེད་ཟེར། ཞྭ་རོ་ཁྱོད་རང་སྣང་བ་ཤེས་ཐག་ཆོད་རེད་ཟེར། འོ་ད་འདུག་སེ་བྱས་ན་ང་ཚོ་བཤད་ཐུབ་དགོས་རེད་ཟེར། བཤད་ཡ་མིན་ཚེ་ལག་ལེན་འཁེལ་ཐུབ་དགོས་རེད་ཟེར། ད་རེས་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་ནི་ལྷག་དཀར་ཉིན་མོ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། འོ་འདུག་སེ་བཞག་ཡིན།